ནི་འོ་ནི་གི་ཏིག་ཏང་དུ་ཞུན་ཕི་བེ་ནི་ཐམས་ཅད་ཀྱི་རང་ནི་དོ་སྣང་གནང་དུ་མི་དང་ནི་རེ་བ་ཨན་ཅ་དང་ནི་ཞུ་ལེ། ནི་ཨོམ་ཆོས་བཤད་ག་ལས་རིམ་ཞུ་ཐི་ནོང་ཧང་ད་ཁན་གི་གི་ལ་ཡ་དག་ཐན་དེ་ནི་ལ། ནི་ཨོམ་ཨེ་ཏེན་སོང་ངོ་བ་གི། ནི་གི་ཏི་རང་གིན་ཐན་དེ་ནི་བུ། ནི་ཨོམ་མནོ་བསམ་ཨུན་ད་བུ་ཐུར་མིན་ཆོ་ན་མེ་ཨོམ། ནི་ཨོམ་མནོ་བསམ་ཤོ། ནི་ཨོམ། ནི་མནོ་བསམ་ཤོ། ནི་ཨེ་ཏེན་སོང་ངོ་བག་ཐམས་ཅད་རང་ཨ་མའི་མངལ་གྱི་སྐྱེ་དེ་ཀེ་ནི་མ་ཤི་བ་ག་བར་ཀ་གསོན་པོ་ཨ་ནི་ཆོ་ལེ་ག་སྐབས་ཀ་ནི་སྒྲུབ་ཧེ་ག་ཆོས་ཁེ་པོ་ཁེ་ནི་སོ་སོ་ཐུར་ཅག་ག་ད་བུ་ཐུར། ནི་ཨོམ་རང་མར་ནི་ཚ་ནི་ནི་འོ་ནི་གི་ཏིག་ཏང་གཏམ་མ་རྣམ་པ་ཤོན་ཐན་དེ་ནི་ལ་ནི་རིམ་གྲོ་ག་ཕི་ལེ་ག་འུ་ནུ་རིམ་གྲོ་ཕི་ལེ་ག་ཆེ་བུ་ནི་ཐུར་སོ་སོ་ཐུར་ཅག་ག་ད་བ་ཐུར། ནི་ཨོམ་རང་ཁེ་པོ་གི་ཚེ་དེ་ཆུམ་ནི་ནི་ཨོམ་ཐེ་རི་བ་རི་རང་ལུས་པོ་དང་རྣམ་ཤེས་ཁེ་པོ་ཁ་བྲལ་ནི་ཤིན་དེ་ལེ་ག་སྐབས་ཀ་ཨོམ་ཆ་རང་འོ་ན་སྐབས་ཀ་ཆས་པེ་ག་ཆེ་བུ་ཐུར་སོ་སོ་ཅག་ག་ད་བ་དེ་ཨ་ནི། ནི་ཨོམ་ཆ་རང་འཁོར་བ་སྡུག་བསྔལ་རྒྱ་མཚོ་ཁེ་པོ་གི་ཐར་ནི་སངས་རྒྱས་གོ་འཕང་ག་བདེ་ལེགས་ག་ཆེ་བུ་ནི་སོ་སོ་ཅག་ག་ད་བུ་ཐུར་ཨ་ནི། ནི་འུན་ད་བུ་མིན་ཆོ་ཁན་མང་པོ་ཐུར་རང་ལ་ད་ནི་ཞུ་ལེ་ལ། མིན་ཆོ་བ་མ་ཚད་པ་ཐེངས་ད་དྲི་བ་སྐྱེ་ཁན་དང་ནི་འོ་ནི་གི་འཇིམ་ཁན་དེ་བུ་ནི་མང་པོ་ཐུར་ཤོ་ན་ད་ནི་ཞུ་ལེ། ཡ་ཇི་ཨོམ་ཆ་ར་ལོག་ནི་ཚར་ཐུར་ཞུ་ལེ་ན། ཨའི་སོང་ངོ་བ་གི་མནོ་བསམ་ཧང་ཏིན་མི་ན་ཡ་དག་ཐན་དེ་ནི་ལ་རང་གསོན་པོ་ཨ་ནི་ཆོ་ལེ་ག་སྐབས་ཀ་འུན་ཉེ་རི་ག་སྒྲུབ་པེ་ག་ཆེ་སོ་སོ་ཐུར་ཅག་ག་ད་བུ་ཐུར་ཨ་ནི། ནི་ཨོམ་རང་ཁེ་པོ་གི་ནད་དང་ན་ཚ་ཐུར་ནོག་ནི་སྟབས་མ་རྣམ་པ་མར་བེ་ག་སྐབས་ཀ་རིམ་གྲོ་གི་ཕི་ལེ་ག་ཆེ་སོ་སོ་ཐུར་ཅག་ག་ད་བུ་ཐུར་ཨ་ནི། ནི་ཨོམ་ཚེ་དེ་ཆུམ་ནི་ཤི་ལེ་ག་སྐབས་ཀ་ཤི་ལེ་ག་ཆེ་དེ་སོ་སོ་ཅག་ག་ད་བུ་ཐུར་ཨ་ནི། འཁོར་བ་སྡུག་བསྔལ་ཁེ་པོ་སྤང་ནི་སངས་རྒྱས་གོ་འཕང་བདེ་ལེགས་ག་ཆོས་ཁེ་པོ་བུ་སོ་སོ་ཅག་ག་ད་བུ་ཐུར་ཨ་ནི། གང་ལྟར་ཀྱང་ཆོས་ག་ལྷམ་པ་མ་འདྲ་བ་མང་པོ་ཐུར་ཆོས་ཁེ་པོ་ཁེ་སོ་སོ་ཅག་ག་ད་བུ་ཐུར་ཨ་ནི་ནི་ཐུགས་བསམ་བཞེས་ཆོག་ཁན་མང་པོ་ཐུར་རང་ལ་ད་ནི་ཞུ་ལེ། ནི་ཨོམ་འུ་ནུ་ཤོ་ཧན་ཏེ་ན་ནི་ཧ་གོ་ན་ཡ་དག་ནི་ལ་ནི་ཨོམ་སོང་ངོ་བ་གི་ཐེངས་ད་ནི་འཇིམ་ལ་མེ་ཨ་ཁ། ཧན་ཏེ་འཇིམ་ལ་ཡ་དག་ནི་ལ་ཅང་འུན་ཉེ་རི་ནམ་ནིང་ཏིག་ཏང་ཐུན་ཐུར་ཕི་ལེ་ཁེ་ལེ་ཅ་ནི་ཨོམ་འུ་ནུ་ཐུན་ཐུར་གསུང་ནང་གེ་ལེ་ཧང་ཕི་བ་དྲག་པེ་ཡ་དག་ནི། ནི་ཨོམ་འུ་ནུ་འུན་དོ་ཐུན་ཐུར་ཕི་དག་ནི་ལ་འུ་ནུ་ཐུན་ཁེ་པོ་ཁེ་ཨོམ་འུན་ཉེ་རི་ནམ་ནིང་ག་ཕི་ལེ་ན་ལེ་ག་ཐུན་དོ་ཐུར་ཤ་ཐོང་ནི་འུ་ནུ་ཐུན་གི་རིམ་གྲོ་དེ་མ་ན་ལེ་དོ་ཐུར་ཐོང་ལ་མེ་ཨོམ་ཆང་། ནི་ཨོམ་འུ་ནུ་ཐུན་གི་ཤི་ལ་ཀམ་ནི་མ་ན་ལེ་དོ་ཐུར་ཐོང་ལ་མེ་ཨོམ་ཆ་རང་ཨོམ་ལ་ཧ་ག་ལ་ཨོམ་ལ་ཨའི་ལ་ཨ་ནི། ནི་ཨོམ་ཤི་ལེ་རེ་ལ་ཨ་ད་ནི། ཨོམ་ཤི་ལ་ཀམ་ནི་བུ་ཆས་པེ་ལ་ཨ་ད་ནི། ཨོམ་ཤི་ལ་ཀམ་ནི་ཤོ་ཧང་དོ་ཐུར་སྒྲུབ་ནི་ལ་དྲག་པེ་ཡ་ཨ་ད་ནི་ཀྱོ་ལ་གི་དུ་ལ། འུན་ད་བུ་འཇིམ་ཁན་དང་ནི་འོ་ནི་གི་དྲི་བ་སྐྱེ་ཁན་མང་པོ་དུ་རང་ཤོ་ན། མཁྱེན་མ་གི་དུ། འུ་ནུ་ད་བུ། ནི་ཇང་དང་ཇང་ད་བུ། སོང་ངོ་དག་པ་ཐུར། ནི་འོ་ནི་གི་ཆོས་ག་གོ་བརྡ་ལེགས་པོ་མ་ཤེས་པ། ཆོས་ག་ནི་འོ་ནི་གི་གོ་བ་ལེགས་པོ་མ་ཤེས་པ་ཨ་དེ་གི་ནི་འུན་ད་བུ་ནི་འོ་ནི་གི་ཨེ་ཏེན་བ་ཀ་ནི་འོ་ནི་གི་ཆོས་སོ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 ་ནི་ཅག་ག་ད་བུ་ཐུར་ཨ་ནི་ནི་ཐུགས་བསམ་བཞེས་ཞུ་ཁན་ཇག་ཙི་ཐུར་ལ་ནི་འུ་ནུ་བ་ཀ་དེན་གེ་ནི་ཅིག་གི་ཐུགས་ཀ་དྲན་གསོ་ད་འོ་ཐུར་ན་ལེ་ག་ནི་འོ་ནི་གི་ཅིག་གི་ཐི་ནོང་འཕྲོད་བསྟེན་ཐུར་ནི་དཱས་ཐུར་ཞུ་ལེ་དང་ནི་ཞུན་ཅ། ནི་ཨོམ་ཇི་གི་བྱེད་པ་ད་བ་ཐུར་དང་ཇི་གི་མནོ་བསམ་མི་བ་ད་བུ་ཐུར་གོ་ཐན་དེ་ནི་ལ་ནི་ཨོམ་ཤི་ལེ་ག་སྐབས་ཀ་ཆོས་སོ་སོ། སངས་རྒྱས་པེ་ག་ཆོས་སོ་སོ། མར་པ་ཚ་བ་དྲག་པེ་ག་རིམ་གྲོ་ག་ཆོས་སོ་སོ། ནི་འུན་ཉེ་རི་ནམ་ནིང་གསོན་པོ་ཨ་ནི་ཆོ་ལེ་སྐབས་ཀ་ཐུན་ཕི་ལེ་ག་ཆོས་སོ་སོ་ཐུར་རྩ་ནེ་རང་ཅི་མ་བྱས་ཤི་ད་ནི་ཞུ་ལེ། མཁྱེན་མ་གི་དུ། ཨོམ་ཇི་གི་མནོ་བསམ་མི་ཐང་ཐུར་དང་ཇི་གི་དཔེ་ཆ་བག་བྱེད་པ་ད་འོ་ཐུར་གོ་ཐན་དེ་ནི་ལ་ཨོམ་ཇི་གི་གོ་བ་ཐུར་ལན་ཐང་ཐུར་ག་ནི་སྦྱར་ནི་ཞུན་ཐན་དེ་ནི་ལ་ནི་ཨོམ་ཐེ་རི་བ་རི་རང་ཤི་ལེ་ག་ཆོས་སོ་སོ། སངས་རྒྱས་པེ་ག་ཆོས་སོ་སོ། རིམ་གྲོ་ག་དེན་གི་ཆོས་སོ་སོ། ནི་འོ་ནི་གི་ཨོམ་གསོན་པོ་ག་སྐབས་ཀ་འུན་ཉེ་རི་ནམ་ནིང་ཕི་ལེ་ག་ཆོས་སོ་སོ་ཐུར་རྩ་བ་ཉིད་ནི་རང་མ་བྱས་ཤི་དང་ནི་ཞུ་ལེ། ཨོམ་ཆོས་ཤུ་ནི་ཨོམ་སངས་རྒྱས་ཀྱི་གསུང་མེ་དང་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཐེག་པའི་རྣམ་གྲངས་རྣམ་པ་སྣ་ཚོགས་པ་མང་པོ་དུར་གསུང་མ་ལ་དེ་གི་ནི་བུ་འུ་ནུ་བ་ཀ་བཅུད་ལྡན་ངོ་མ་ཤོ་ཧང་གི་བ་ལ་ཡ་དག་ད་འདི་ནི་ལ་རང་ག་སེམས་འདུལ་བའི་ག་དེན་གི་སྡིག་པ་སྤང་མེ་དང་དགེ་བ་སྒྲུབ་པའི་ག་འུ་ནུ་བསམ་ཐུར་ཤ་ལ་དག་ནི་ཤུ་ལེ་བཅུད་ལྡན་རང་། མཁྱེན་མ་གི་འདུག་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཐེག་པའི་རྣམ་གྲངས་རྣམ་པ་སྣ་ཚོགས་པ་སངས་རྒྱས་ཀྱི་མང་པོ་དུར་གསུང་མ་ལ་མེད་ཆོས། འུ་ནུ་བ་ཐམས་ཅད་རང་བཅུད་ཐུར་བསྡུས་ཐན་ལྡན་ཐན་དེ་ནི་ལ་རང་ག་སེམས་ཁེ་པོ་གི་བཏུལ་ནི་མ་ལེགས་པ་སེམས་ཁེ་པོ་གི་བཏུལ་ནི་རང་ག་སེམས་ཁེ་པོ་ལེགས་པོ་བཅོས་པའི་ག་དེན་གི་སྡིག་པ་དེ་སྤང་ནི་དགེ་བ་དེ་སྒྲུབ་ནི་འུ་ནུ་ཐུར་ཤ་ཆོས་ཁེ་པོ་བཅུད་ལྡན་ཤོ་འུབ་ཐུར་ཐུར་ཤ་ལ་ད་ནི་ཤུ་ལེ་ཨོམ་ཇི་གི་བྱས་པ་ད་བ་ཐུར་ཇི་གི་མནོ་བསམ་མི་བ་ད་བ་ཐུར་ཇི་གི་གོ་བ་ལེན་ཐང་ད་བ་ཐུར་ག་བསམ་བློ་ཐུར་མི་ནི་ནད་པ་ག་དང་ཞུན་ཐན་དེ་ནི་ལ་ཆོས་རྣམ་པ་སྣ་ཚོགས་པ་མང་པོ་ཐུར་གསུང་མ་ལ་དེ་འུ་ནུ་བ་ཐམས་ཅད་ཀ་ར་བཅུད་ལྡན་བྱེད་བྱ་སྙིང་པོ་ད་བ་ཐུར་ཤོ་རང་ག་སེམས་མ་ལེགས་པ་ག་ཡི་བཏུལ་ནི་ལེགས་པོ་བཅོས་པའི་ག་དེན་གི་སྡིག་པ་དེ་སྤང་ནི་དགེ་བ་དེ་སྒྲུབ་པའི་ག་དེན་གི། བཅུད་ལྡན་ཤོ་འུ་ནུ་བསམ་ཐུར་ཤ་ལ་དང་ནི་ཤུ་ལེ་ཇི་ཨན་ཐན་དེ་ནི་ལ། མཁྱེན་མ་གི་འདུག་ནི་ཨོམ་འུ་ནུ་བུ་ཇི་གི་མནོ་བསམ་མི་བ་ཐུར་དང་ནི་ཨོ་ནི་གི་ཇི་གི་རྣམ་རྟོག་གི་བཅོས་ནི་ཞུན་ཐོ་ཐུར་ཧང་རང་མང་གི། ནི་ཨོམ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་ཧན་ཏིན་གསུང་མ་བྱས་དག་ཐན་དེ་ནི་ལ། ཆོས་ཀྱི་ཕུང་པོ་84000་གི་རྩ་བ་རང་སེམས་འདུལ་བ་གཅིག་ཏུ་བསྡུས་ཨན་གསུང་མ་བྱ། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཆོས་ཐེག་པའི་རྣམ་གྲངས་རྣམ་པ་སྣ་ཚོགས་པ་མང་པོ་དེར་གསུངས་མ་ལ་དེ་འུ་ནུ་བ་ཐམས་ཅད་ཀ་རྩ་བ་ཤོ་ཧང་གི་ལ་ཡི་དང་ནི་ལ་རང་ག་སེམས་མ་ལེགས་པ་གི་བཏུལ་ནི་ལེགས་པོ་བཅོས་པའི་ག་དེན་གི་དགེ་བ་དེ་སྒྲུབ་སྡིག་པ་དེ་སྤང་མེ་ག་ཐུར་ག་ཤ་ནི་འོ་ནི་གི་བཅུད་ལྡན་ཤོ་འུ་ནུ་གི་ལ་ཨན་གྱོ་ལ་ཆོས་ཤོ། མཁྱེན་མ་གི་འདུག་ཆོས་བཅུད་ལྡན་ཤོ་འུ་ནུ་བསམ་ག་དང་དུས་ཨུན་ཅག་གི་ཡོད་ལ། ཨོམ་འུ་ནུ་བསམ་དག་པ་འུ་ནུ་བསམ་ཤོ་ཧང་གི་ལས་དང་ནི་ལ་སེམས་མ་ལེགས་པ་ཁེ་པོ་བཏུལ་ནི་སེམས་པ་ལེགས་པོ་ཨ་ལེ་ག་ཐུར། ནི་འོ་ནི་གི་སེམས་པ་ལེགས་པོ་རི་ལེ་ག་དེན་གི་ཤོ་སྡིག་པ་དེ་སྤང་ནི་དགེ་བ་སྒྲུབ་པའི་ག་འུ་ནུ་བསམ་ག་ད་ནི་དུས་ཨུན་ཅག་འཇུག་གི་ཡོད་ལ། མཁྱེན་མ་གི་འདུག་སངས་རྒྱས་སྟོང་ཕྲག་མང་པོ་བྱོན་མ་ལ། སངས་རྒྱས་ཀ་སྤྲུལ་པ་གུ་རུ་རིན་པོ་ཆེ་ལ་སོགས་པ། རིགས་གསུམ་མགོན་པོ། ཐ་ན་སངས་རྒྱས་ཀ་སྤྲུལ་པ་ཞི་ཁྲོ་དམ་པ་རིགས་བརྒྱ་ཨ་ནི་བྱོན་མ་ལ། སངས་རྒྱས་པ་ཀ་སྤྲུལ་པ་རྒྱ་གར་ཀ་པཎ་གྲུབ་མང་པོ་བྱོན་མ་ལ། སངས་རྒྱས་པ་ཀ་སྤྲུལ་པ་བོད་ཀ་ལོ་ཙཱ་བ་མང་པོ་བྱོན་མ་ལ། སངས་རྒྱས་པ་ཀ་སྤྲུལ་པ་ཨ་ནི་ཐི་ནོང་ངམ་གྱི་དུས་ཚོད་ཀ་བུ་རོགས་ཏེ་བླ་མ་སོ་ངོ་ག་བཟོ་ལྟ་ཨ་ནི་བྱོན་ཐོ་བ་ཀ་ཐུགས་སངས་རྒྱས་ཨ་ནི་བྱོན་ཐོ་བ་ཀ་བླ་མ་མང་པོ་ཐུར་བྱོན་མ་ལ། འུ་ནུ་བ་གི་ཆོས་ཧང་དང་ཧང་ད་བུ་རང་གསུང་ནི་བུ། འུ་ནུ་བ་གི་ཐེག་པའི་རྣམ་གྲངས་རིགས་མི་འདྲ་བ་རྣམ་པ་སྣ་ཚོགས་པ་ཆོས་ལུགས་རིགས་མི་འདྲ་བ་རྣམ་པ་སྣ་ཚོགས་པ་ཧང་ད་བུ་རང་གསུང་ཐན་དེ་ནི་བུ་རྩ་བ་ཨ་མ་ཐུག་ས་ཤོ། རང་ག་སེམས་བཟང་པོ་སྤྱོད་པའི་ཐུར་དང་སེམས་བཟང་པོ་རི་ལི་ག་དེན་གི་སྡིག་པ་སྤང་ནི་དགེ་བ་སྒྲུབ་པའི་ཐུར་ཞུགས་ཡོད་ལ། འུ་ནུ་བསམ་ཤེས་ཡོད་ལ། ཨ་ཏིན་ནང་པ་སངས་རྒྱས་པ་ག་ཆོས་ནི་ཨོམ་རྒྱ་གར་ག་ཨན་ཐན་དེ་ནི་ལ་གྲུབ་མཐའ་བཞི་ཨ་ནི་བྱུང་མ་ལ། ཨོམ་བོད་ཀ་ཐུར་ཨན་ཐན་དེ་ནི་ལ་ཆོས་ལུགས་བཞི་ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་དང་ནི་ཆོས་ལུགས་བཞི་བྱུང་མ་ལ། འུ་ནུ་ཆོས་ལུགས་བཞི་ག་རྩ་བ་བུ་རང་ང་སེམས་བཟང་པོ་སྤྱོད་པའི་ག་དེན་གི་དགེ་བ་སྒྲུབ་སྡིག་པ་སྤང་མི་ཐུར་ག་རང་བཅུད་བསྡུས་ཕ་ན་མེ། རྙིང་མ་ག་ཆོས་ག་རང་གི་ཐན་དེ་ནི་བུ་བཅུད་བསྡུས་པ་ལ་འུ་ནུ་བསམ་ག་རང་བསྡུས་པ་ལས། དགེ་ལུགས་ག་ཆོས་རང་གི་ནི་བུ་བཅུད་བསྡུས་པ་ལ་འུ་ནུ་བསམ་ག་རང་བསྡུས་པ་ལས། ནི་ཨོམ་བཀའ་བརྒྱུད་ག་ཆོས་རང་གི་ནི་བུ་བཅུད་བསྡུས་པ་ལ་འུ་ནུ་བསམ་ག་ད་འུ་ནུ་བསམ་ག་དང་བསྡུས་པ་ཅག་གི་འོ་ལ། ས་སྐྱ་ག་ཆོས་རང་གི་ནི་བུ་བཅུད་བསྡུས་ནི་ལ་འུ་ནུ་བསམ་ག་དང་བསྡུས་པ་ཅག་གི་འོ་ལ། མདོར་བསྡུས་ཐན་དེ་ནི་ལ་ཆོས་མ་ནི་མ་བ་མ་གཏོགས་ཆོས་ཆོས་ཐན་དེ་ནི་ལ་ཆོས་ག་བཅུད་ལྡན་ངོ་མ་རྒྱུ་ག་ལས་ཀ་ནོང་པའི་ཤོ་རང་ང་སེམས་བཟང་པོ་སྤྱོད་པའི་ག་དེན་གི་སྡིག་པ་སྤང་ནི་དགེ་བ་སྒྲུབ་པའི་ག་འུ་ནུ་ཉིག་ཙིང་ཨམ་འུ་ནུ་བསམ་ཐུར་ག་ད་ནི་བསྡུས་ནི་ཕ་ན་མེ་ད་ཞུ་ལེ། འོ་ནི་ཨ་དེ་ཀི་ཨེ་ཏེན་པ་ག་ཆོས་ཤོ་འུན་སྒྲུབ་པའི་ག་ཆེ་ཉེ་རི་སྒྲུབ་པའི་ག་ཆེ། གསོན་པོ་ཨན་ཆོ་ལེ་སྐབས་ཀ་ཆེ་མར་པ་སྐབས་ནི་ཆོ་སྒྲུབ་པའི་ག་ཆེ། ཤི་ལ་སྐབས་ནི་སྒྲུབ་པའི་ག་ཆེ། སངས་རྒྱས་པའི་ག་དེན་གི་སྒྲུབ་པའི་ག་ཆེ། སོ་སོ་ཐུར་ལ་མོ་ཡ་མ་ལ་མེ་ཨོམ། མཁྱེན་མ་གི་འདུག་ ཨོམ་སོ་སོ་དུར་མ་ལ་མེ། ཨའི་བེ་གི་སོ་སོ་ཅག་ག་དོ་བ་མིན་ཆོ་ན་མེ། ཝུན་སྒྲུབ་ཧི་ག་ཆེ་སོ་སོ། ངེ་རི་སྒྲུབ་ཧི་ག་ཆེ་སོ་སོ། ངབ་ཀ་སྒྲུབ་ཧི་ག་ཆེ་སོ་སོ། བི་ནང་སྒྲུབ་ཧི་ག་ཆེ་སོ་སོ། གསོན་པོ་ཨ་ནེ་ཆོ་ལི་ག་སྐབས་ཀ་ཆེ་སོ་སོ། མར་པའི་སྐབས་ཀ་ཆེ་སོ་སོ། ཤི་ལ་སྐབས་ནས་སྒྲུབ་ཧི་ག་ཆེ་སོ་སོ། ནི་འོ་ནི་གི་ཧ་ཡང་ཨོམ་ལ་སངས་རྒྱས་པའི་ག་དིན་གི་སྒྲུབ་ཧི་ག་ཆེ་སོ་སོ་ཅག་ག་དོ་དོ་མིན་ཆོ་ན་མེ་ཨའི་བ་གི་ཤོ། དོན་ངོ་མ་ཤོ་མནོ་བསམ་མི་ཐང་ཐུར་དང་གོ་བ་ལན་ཐང་ཐུར་ག་ཐུང་ངེ་ཨ་ནི་ཞུན་ཐང་དེ་ནི་ལ་ནི་ཨོམ་ཝུན་ད་བུ་ཆེ་སོ་སོ་ཤོ་ཏན་ཏན་རང་མ་འཇའ་འཇུག་ཡོད་ལ། ཆེ་ཧང་ད་བ་ཧང་ད་བ་རང་ཆོས་ནི་བུ་སངས་རྒྱས་སྟོང་གི་གསུང་མ་ག་ཆོས་ཐང་དེ་ནི་བུ་ནི་གུ་རུ་རིན་པོ་ཆེ་ག་ནི་ཨོམ་གུ་རུ་མཚན་བརྒྱད་ཨ་ནི་བྱོན་མ་ལ་འུ་ནུ་བ་གི་གསུང་མ་ཆོས་ཐང་དེ་ནི་བུ་ཐ་ན་ཞི་ཁྲོ་དམ་པ་རིགས་བརྒྱ་བྱོན་མ་ལ་འུ་ནུ་བ་གི་རེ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 ་གི་ཧང་ད་བ་མིན་ཚེ་ཧང་ད་བ་གསུང་ནི་བུ་མདོར་བསྡུ་ཐང་དེ་ནི་ལ་རང་དེ་ག་སེམས་ངན་པ་ཁེ་པོ་བཏུལ་ནས་སེམས་བཟང་པོ་བཅོས་བཅོས་སེམས་བཟང་པོ་རི་ལི་ག་དེན་གི་དགེ་བ་སྒྲུབ་བཅོས་སྡིག་པ་སྤང་ཤོ་དང་ནི་འུ་ནུ་བསམ་ག་ད་ནི་དུས་ནི་ཨ་ནི་གསུང་ཐ་བ་ཐུར་གི་ལ་མ་གཏོགས་ཅི་ཕ་ལེ་ན་མི་ས་མི་འུ་ནུ་བསམ་གེ་ལྷག་པ་ཆེ་སོ་སོ་ཐུར་ཆོ་ཏན་ཏན་རང་མ་འཇག་ཡོད་ལ་ད་ནི་ཞུ་ལེ་ན། ཡ་མཁྱེན་མ་གི་འདུག་ནི་ཨོམ་ཇི་ཨོམ་ཆང་རང་སངས་རྒྱས་ཀྱི་གསུང་མ་ག་ཚིག་ཐུར་ག་ད་ནི་ཁུངས་གཏུགས་ནི་ཞུ་ལེ། ཨའི་ཏེན་བ་གི་ནང་པ་སངས་རྒྱས་པ་ག་བསྟན་པ་ཡིག་ཆ་མེད། ནང་པ་སངས་རྒྱས་པ་ག་བསྟན་པ་ད་ཁན་ཁེ་པོ་གི་ཨའི་བ་གི་ཧང་ག་ད་ནི་ངེས་བཟུང་བྱས་དང་ནི་ལ་མང་ཆེ་བ་སྦྱང་དང་སྦྱང་ད་བུ་སོང་ངོ་མ་སེ་ཧན་བ་གི། ལྷ་ཁང་བཀའ་ཐང་སྟེ་སྐུ་བཀའ་ཐང་བཞེངས་པ་སྟེ་དར་ཤིང་འཕྱར་བ་སྟེ་མཆོད་རྟེན་བཞེངས་པ་སྟེ་ཆོས་ཉོ་ཤོ་སངས་རྒྱས་བསྟན་པ་དར་བ་དོ་དོ་སངས་རྒྱས་བསྟན་པ་ཅག་ག་དོ་ངེས་བཟུང་བྱ་མེད། ཨའི་བ་གི་ཤོ་འོ་ནི་ངེས་བཟུང་བྱ་གི་ནི་བུ་སངས་རྒྱས་ཤཱཀྱ་ཐུབ་པ་གི་ཤོ་ངེས་བཟུང་ཐང་འོ་ནི་མང་གི་ལ་མེད། སངས་རྒྱས་ཤཱཀྱ་ཐུབ་པ་གི་ཤོ་སངས་རྒྱས་ག་བསྟན་པ་ད་ཁན་ཤོ་ཧང་ད་བུ་ཐུར་ག་ངེས་བཟུང་མི་ཁེ་ལེ་ཡ་དག་པ་ཤོ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཨ་ནི་གསུང་མ་ལ་མེད། མཁྱེན་མ་གི་འདུག་སྡིག་པ་ཅི་ཡང་མི་བྱ་ཞིང་དག་པ་སྐབས་ནི། ཨོམ་སྡིག་པ་ཆེ་ལུགས་ཀྱི་ནི་བུ། སྡིག་པ་ཟེ་མོང་གི་ནི་བུ། སྡིག་པ་མང་པོ་གི་ནི་བུ། སྡིག་པ་བུ་དང་ཐུར་ཨོ་ཐུར་གྱི་ཐན་དེ་ནི་བུ། གང་ལྟར་ཀྱང་སྤང་ཤོ་ད་གསུང་མ་ཙ་ཙི་གི་ལ་མེད། དགེ་བ་ཕུན་སུམ་ཚོགས་པར་བྱེད་དང་ནི་ལ། དགེ་བ་ཟེ་མོང་ཐུར་གྱི་ནི་བུ། དགེ་བ་བཀའ་ཐང་ཐུར་གྱི་ནི་བུ། དགེ་བ་བུ་དང་ཐུར་གྱི་ནི་བུ། དགེ་བ་མང་པོ་ཐུར་གྱི་ནི་བུ། མདོར་ན་སྒྲུབ་ཅོ་ད་གསུང་མ་ཙ་ཙི་གི་ལ་མེད། སྡིག་པ་སྤང་ནི་དགེ་བ་སྒྲུབ་པ་ག་ལག་རྗེས་ཀྱི་ཧང་ཨ་ལེ་ཁེ་ལེ་ཡ་དག་པ་སྐབས་ནི་ཤོ་འཇུ་ཀ་ཏད་པ་ཤོ་རང་ག་སེམས་ཁེ་པོ་ཁེ་ཏི་ཤོ་ད་སེམས་ཤོ་ཧན་ཏིན་ཏི་ཤོ་ཡ་དང་ནི་ལ་སེམས་མ་ལེགས་པ་ཁེ་ཏི་ནི་འགྱུར་ཅི་ཕི་ནི་སེམས་བཟང་པོ་ཅོས་ཅོ་ད་འུ་ནུ་སེམས་བཟང་པོ་ཅོས་ནི་ཤོ་འུ་ནུ་སེམས་བཟང་པོ་ག་ཤོ་སངས་རྒྱས་ཀྱི་བསྟན་པ་དང་ནི་ངེས་བཟུང་མེད་ན་དང་ནི་ཤཱཀྱ་ཐུབ་པ་གི་འོ་ནི་བཀའ་གནང་མ་ལ་མེད། མཁྱེན་མ་གི་འདུག་ཡ། ནི་ཨོམ། ཤི་ལེ་ག་དེན་གེ་ཆེ་གི་ནི་བུ་གིན་ཆེན། སངས་རྒྱས་པེ་ག་དེན་གེ་ཆེ་གི་ནི་བུ་གིན་ཆེན། ནི་ཨོམ་མདོར་ན་རིམ་གྲོ་ག་དེན་གེ་ཆེ་གི་ནི་བུ་གིན་ཆེན། གསོན་པོ་ག་དེན་གེ་ཆེ་གི་ནི་བུ་གིན་ཆེན། གང་ལྟར་ཀྱང་ཆོས་ཐེག་པ་རྣམ་གྲངས་རིགས་མི་འདྲ་བ་རྣམ་པ་སྣ་ཚོགས་པ་ཧང་ད་བ་རང་ཆོན་དང་དེ་ནི་བུ་ཚུར་བསྡུས་ཐན་དེ་ནི་ལ་སངས་རྒྱས་ག་བསྟན་པ་ནང་ག་དང་བསྡུས་མེད་མེད། སངས་རྒྱས་ག་བསྟན་པ་རང་ངེས་བཟུང་ཀུན་དེ་ལ་ཧང་ག་ངེས་བཟུང་ལ་ཡ་དང་ནི་ལ་སྡིག་པ་སྤང་དགེ་བ་སྒྲུབ། སྡིག་པ་སྤང་ནི་དགེ་བ་སྒྲུབ་པ་ག་བརྟེན་གྱི་རང་ག་སེམས་ངན་པ་ཁེ་པོ་བཏུལ་ནི་སེམས་བཟང་པོ་འགྱུར་བ་ཐུར་ག་དང་ངེས་བཟུང་ལ་མེད་སངས་རྒྱས་ཀྱི་ཡོད་ལ་གི་འདུག་འོ་ནི་ན་ཨ་དེ་ཀེ་ཤོ་ཆོས་ཐམས་ཅད་ཀ་བཅུད་ལྡན་ཤོ་སྡིག་པ་སྤང་ནི་དགེ་བ་སྒྲུབ་པ་དང་རང་ག་སེམས་བཟང་པོ་ད་ནི་འགྱུར་ཅི་ཕི་བ་ཐུར་ག་ཤོ་ནི་འོ་ནི་གི་ཆོས་ཐམས་ཅད་ཀ་བཅུད་ལྡན་ཤོ་འུ་ནུ་གི་ཡོད་ལ་ད་ཆོས་ཐམས་ཅད་རང་འོ་ན་ག་ཚང་ཆ་གི་ཡོད་ལ་ད་ནི་ཆོས་ཀྱི་ཕུང་པོ་84000་པོ་འུ་ནུ་བསམ་ག་ཚང་ཆ་གི་ཡོད་ལ། མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་བཞི་ལ་སོགས་པ་ག་དོན་དག་བག་རང་གིན་ཐན་དེ་ནི་བུ་འོ་ན་ག་ཚང་ཆ་གི་ཡོད་ལ། ཐེག་པ་རིམ་པ་རྣམ་པ་དགུ་ག་དོན་དག་བག་རང་གིན་ནི་བུ་འུ་ནུ་བསམ་ག་དང་ཚག་ཕན་ཆ་འཇུག་གི་ཡོད་ལ་ད་ཞུ་ལེ། མདོར་ན་ཆོས་ད་ཁན་ཁེ་པོ་ཁེ་ཤོ་སྡིག་པ་སྤང་ནི་དགེ་བ་སྒྲུབ་པའི་ཐུར་དང་རང་ག་སེམས་ངན་པ་ཁེ་པོ་བཏུལ་ནི་སེམས་བཟང་པོ་སྤྱོད་པའི་བསམ་ག་ཐུར་ག་ད་ནི་བཅུད་བསྡུས་ཕན་ཆ་འཇུག་གི་ཡོད་ལ། འུ་ནུ་བསམ་ཐུར་ཨ་ལེ་རེ་ནི་ལ་ཆོས་སྒྲུབ་པ་རང་གི་ཡོད་ལ་ད་ནི་ཞུ་ལེ། མཁྱེན་མ་གི་འདུག་ལ། ནི་ཨོམ། ཨའི་ཏེན་དགེ་སློང་བ་གི། བཤད་གྲྭ་ནང་ཀ་བྱོན། གྲྭ་ཚང་ནང་ཀ་བྱོན། སློབ་གྲྭ་ནང་ཀ་བྱོན་ནི། མདོ་སྔགས་རིག་གནས་དང་བཅས་པ་ག་དཔེ་ཆ་བག་ཝུན་ཉེ་རི་ལྔ་བརྒྱ་དག་པའི་མོ། ནའི་འཇིག་རྟེན་པ་བ་གི་ངབ་ཀ་ཆོ་ལེ་མོ་ངེ་རི་ཡི་བེ་མོ་ལའི་ཕིན་ཆ་མེ་པི་འུ་ནུ་པྲུས་ཀིན། ཨའི་དགེ་སློང་པ་རང་གི་ནི་བུ་ངབ་ཀ་ཆོ་ལེ་མོ་ངེ་རི་ཡི་བེ་མོ། དཔེ་ཆ་བརྩོན་འགྲུས་སྐྱེ་ནི་ལམ་ཆ་མེ་སྦྱང་།